ཁམས་བཟང་། འདི་ནི་ཨ་རིའི་རླུང་འཕྲིན་ཁང་གི་དཔེ་ཀློག་ལེ་ཚན་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་གུས་པ་ཕུན་ཚོགས་ལྷུན་གྲུབ་ཀྱིས་ལེ་ཚན་འདི་གཙོ་སྐྱོང་ཞུ་གི་ཡོད། ཐེངས་འདིའི་དཔེ་ཀློག་ལེ་ཚན་གྱི་ནང་ལ་བོད་ནང་ལ་སྙན་ངག་པ་ཁག་ཅིག་གི་སྙན་ངག་དབྱིན་ཡིག་ཏུ་བསྒྱུར་གནང་བ་ཉི་མའི་ལན་བུ་གསར་པ་ཟེར་བའི་དཔེ་དེབ་དེ་ངོ་སྤྲོད་ཞུ་གི་ཡིན། བརྗོད་གཞི་དེའི་ཐོག་ལ་རྩོམ་པ་པོ་དང་སྙན་ངག་པ་བུ་ཆུང་བསོད་ནམས་ལགས་གདན་འདྲེན་ཞུས་ཡོད། བུ་ཆུང་ལགས་ང་ཚོ་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། བུ་ཆུང་ལགས། ད་ཉི་མའི་ལན་བུ་གསར་པ་ཟེར་མཁན་དེབ་འདི་ག་དུས་པར་སྐྲུན་གནང་བ་རེད། འདིའི་ནང་གཙོ་བོ་ག་རེ་ག་རེ་ཡོད་རེད། འདི་ཡི་དེབ་འདི་རྒྱབ་ལྗོངས་འདི་དེ་ནས་རེད། ག་ཚོད་རེད། འདི་2009་ཡིན་པ་ཕལ་ཆེར་ལོ་2009་10་འདྲ་བ་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ལྟེ་གནས་ཁང་ནས་སྙན་ཐོ་ཞིག་སྤེལ་གནང་ཡོད་རེད། བོད་ནང་ལོགས་ལ་དེ་དུས་ད་ས་བྱི་ཞི་རྒོལ་ཆེན་པོ་བྱུང་བའི་རྗེས་ལ་རྒྱ་མི་གིས་བོད་ཀྱི་རྩོམ་པ་པོ་གཞས་པ་ད་ག་ནང་བཞིན་ཁོར་ཡུག་ལས་འགུལ་གནང་མཁན་དེ་འདྲ་མང་པོ་ཞེ་པོ་ཅིག་འཛིན་བཟུང་བྱས་བཙོན་འཇུག་བྱས་ཡོད་རེད་བ། ན་རེད། དེའི་སྐོར་ལ་སྙན་ཐོ་ཅིག་བཏོན་རྗེས་སྙན་ཐོ་དེ་ངས་མཇལ་སོང་རེད་བ། མཇལ་བའི་རྗེས་ལ་ཨ་ནི་ང་རང་སེམས་འགུལ་ཞེ་པོ་ཅིག་ཐེབས་སོང་། འདི་ནང་ལོགས་ལ་རྩོམ་པ་པོ་ལྷག་པར་དུ་ཐེབས་རང་ཞུ་མཁན་ཁོ་རང་ཡོད་རེད། ཨ་ནི་དེའི་རྗེས་ལ་ཨ་ནི་ཐེབས་རང་གི་དེབ་ཁྲག་ཡིག་ཟེར་འདི་ང་རང་གི་ལག་པ་ལ་རག་སོང་བ་ལ། དེའི་གི་ནང་ལོགས་ལ་སྙན་ངག་རྩོམ་མང་པོ་ཞེ་པོ་ཅིག་ཡོད་རེད། དེ་གཅིག་ཀློག་དུས་ཙམ་ནས་ཨ་ནི་ད་བོད་ནང་ལོགས་ལ་རྩོམ་པ་པོ་གཅིག་གིས་དེབ་ཆུང་ཆུང་འདི་འདྲ་ཞིག་བྲིས་རྗེས་ལོ་4་འདི་འདྲའི་བློས་གཏོང་གནང་ཐུབ་ཀྱི་ཡོད་ན། དེ་ཨ་ནི་ང་རང་ཚོ་བཙན་བྱོལ་ནང་ལ་ཡོད་མཁན་གྱི་བོད་པ་སྤྱི་དང་ལྷག་པར་དུ་མི་རབས་གཞོན་པ་ཚོ་ངེས་པར་དུ་ཧ་གོ་དགོས་འདུག་རྟོགས་དགོས་འདུག་བསམ་བྱས་ང་རང་སེམས་འགུལ་དེ་འདྲ་བྱུང་། བྱས་ཙང་ཨ་ནི་ང་རང་གི་ཐེབས་རང་གི་སྙན་ངག་འདི་གའི་དང་རྩོམ་འདི་གའི་ཕར་ཀློག་རྗེས་དེ་ནས་ཨ་ནི་སྙན་ངག་དགའ་རོགས་ཤིག་བདམས། ད་ག་ནང་བཞིན་ཨ་ནི་དེ་དང་འབྲེལ་བ་ཡོད་པའི་ཨ་ནི་ད་བོད་ནང་ལོགས་ལ་རྩོམ་པ་པོ་རེད། རྐང་གླིང་རེད། སྐྱབས་ཆེན་བདེ་གྲོལ་རེད། ཨ་སྟོང་རེད། འདི་གའི་མང་པོ་ཞེ་པོ་ཅིག་ཡོད་རེད་བ། ཁོ་རང་ཚོས་ཨ་ནི་སྙན་ངག་འདི་གའི་ཨ་ནི་དགའ་རོགས་ཅིག་ཚུར་ཕྱོགས་བསྡོམས་བྱས་རྗེས་ད་འདི་དབྱིན་ཇིའི་ནང་ལ་བསྒྱུར་རྗེས་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་ད་རེས་ཁ་སང་བོད་ནང་ལ་ཡོད་པའི་ཨ་ནི་ཤེས་ཡོན་ཅན་ཚོས་ད་ལྟའི་གི་སྤྱི་ཚོགས་ནང་ལ་ཨ་ནི་སྒྱུ་རྩལ་གྱི་ཐོག་ནས་ཨ་ནི་ག་རེ་གསུང་གི་འདུག་ཟེར་བྱས་རེད་བ། འདི་ངེས་པར་དུ་ཕར་ཕྱོགས་བསྡོམས་བྱས་རྗེས་ཨ་ནི་རྒྱལ་སྤྱིའི་ཐོག་ལ་ཕར་འགྲེམས་སྤེལ་ཅིག་ཞུ་ཐུབ་ན་བསམ་སོང་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི་ངས་བསྒྱུར་ཡས་འགོ་བཙུགས་རྗེས་ཨ་ནི་དེ་བོད་ནང་ལོགས་ཀྱི་སྙན་ངག་པ་13་གྱི་སྙན་ངག་ཚོ་ཕྱོགས་བསྡོམས་བྱས་རྗེས་ཉི་མའི་ལན་བུ་གསར་པ་ཟེར་འདི་གི་ཨ་ནི་ག་ཚོད་རེད། དེབ་དེ་འདུག་སེ་འགྲེམས་སྤེལ་ཞུས་པ་རེད་ལགས། ལགས་སོ། ཨ་ནི་ད་ཉི་མའི་ལན་བུ་གསར་པ་དེ་ནང་ཁྱེད་རང་གསུངས་སོང་རེད། སྙན་ངག་པ་13་གྱི་སྙན་ངག་བདམས་འདུག་བ། ད་སྙན་ངག་50་ང་གྲངས་ཅིག་འདུག་དེ་འདྲ་ཡིན་ཙང་དེ་ཚོ་བདམས་དགོས་ཡག་གི་ཅིག་ད་ཁོང་ཚོ་ལ་ཅིག་ཁྱད་ཆོས་འདྲ་བོ་ཁྱེད་རང་གཞི་རྩ་ག་འདྲ་འདྲ་བོ་བྱས་ནས་བཞག་ནས་བདམས་པ་ཡིན་ན། སྤྱིར་བཏང་ད་ང་རང་ག་རེ་ཟ་དེ་བསྒྱུར་མཁན་ཡིན་པ་སོང་ཙང་ཨ་ནི་དང་པོ་དེ་སྙན་ངག་དེ་ངས་རྟོགས་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ཟེར་དེ་རེད་ད། གཉིས་པ་དེ་ཨ་ནི་སྙན་ངག་ཁོ་རང་ཚོས་བྲིས་པ་དེ་ལ་ངའི་སེམས་ནང་ལོགས་ལ་ཨོ་བག་ཆགས་ཡག་པོ་བཞག་བྱས་འདི་ད་ངས་ཚུར་ཀློག་འདི་གི་སྙིང་བཅུད་དེ་ཚུར་ལེན་བྱས་ཨིན་ཇིའི་སྐད་ཡིག་གཞན་པ་ཞིག་ནང་ལོགས་ལ་བསྒྱུར་ཐུབ་ས་རེད་བསམ་པའི་གདེང་ཚོད་ཤོར་བ། འདི་གལ་ཆེན་པོ་རེད་བསམ་གི། སྤྱིར་བཏང་བོད་ནང་ལོགས་ལ་ད་སྙན་ངག་བྲིས་མཁན་དཔེ་མང་པོ་ཡོད་རེད། དེ་གས་འདི་མི་ཚེ་གང་ཚང་བསྒྱུར་བ་ཡིན་ནའི་བསྒྱུར་མ་ཐུབ་པའི་དེ་འདྲས་ཡོད་རེད། ད་ཡིན་དེ་འདྲས་ཡིན་པ་ཡིན་ནའི་ད་འདིའི་ག་ཟེར་བ་རེད། ཉི་མའི་ལན་བུ་གསར་པ་འདིའི་ནང་ལོགས་ཀྱི་སྙན་ངག་འདི་གས་མང་ཆེ་ཅིག་ཨ་ནི་མི་རབས་གསུམ་པའི་གི་སྙན་ངག་བརྩམས་གནང་མཁན་རེད། ད་ག་ནང་བཞིན་གྱི་ང་རང་གི་སྙན་ངག་བོད་ནང་ལོགས་ཀྱི་སྙན་ངག་འདི་གས་ཚུར་ཀློག་རྗེས་ཨ་ནི་སེམས་ནང་ལོགས་ལ་ཨོ་ད་འདི་ང་རང་གིས་བསྒྱུར་ཐུབ་ས་རེད། དབྱིན་ཇི་ནང་བསྒྱུར་བ་ཡིན་ན་ཨ་ནི་འདི་ག་ཟེར་བ་རེད། ད་ཡག་པོ་ཅིག་དང་སྤུས་ག་ལ་གང་འཚམ་ཅིག་སྤུས་དག་པོ་ཆགས་ཀྱི་རེད་བསམ་པའི་གདེང་ཚོད་ཅིག་ཡོད་རེད་བ། དེའི་དབུས་སུ་བཞག་རྗེས་ཨ་ནི་ག་ཟེར་བ་རེད། འདི་སྙན་ངག་འདི་ཚུར་བསྡོམས་པ་རེད། ད་ག་ནང་བཞིན་གྱི་ད་ཡིན་ནའི་ང་རང་གི་དགའ་མོས་ཡོད་པ་དང་སེམས་འགུལ་ཐེབས་པ་ཡོད་དོ་ཅོག་ཅིག་བསྒྱུར་ཐུབ་མ་སོང་། དཔེར་ན་ཆ་བཞག་ན་རེ་རྐང་གླིང་གི་སྙན་ངག་སྨད་འཚོང་མ་སངས་རྒྱས་སྒྲོལ་མར་ཕུལ་བ་ཟེར་ཅིག་ཡོད་རེད། ད་འདི་རྩ་བ་ཉིད་ནས་བསྒྱུར་ཐུབ་མ་སོང་། སྙན་ངག་དེ་རིང་པོ་ཞེ་པོ་བྱས་ཧ་ལམ་ད་ཁོ་རང་ཚོས་གསུང་ཡ་བྱས་ན་འདི་མི་རབས་གསུམ་པའི་གི་ཚབ་མཚོན་སྙན་ངག་ཅིག་རེད་དེ་འདྲས་གསུང་གི་འདུག་ད་འདི་ང་རང་གིས་བསྒྱུར་ཐུབ་མ་སོང་། ང་རང་སྙན་ངག་དེ་དཔེ་དགའ་བོ་ཡོད། ཡང་སེ་ཡང་སེ་ཀློག་གི་ཡོད་རེད་བ། ཡིན་ནའི་འདི་སྙན་ངག་དེ་དབྱིན་ཇི་ནང་བསྒྱུར་དུས་ཙ་ནི་བྲོ་བ་དང་ཨ་ནི་འདི་གི་རིམ་པ་ཅིག་ཡོད་རེད་བ། ད་འདི་རིམ་པ་དེ་ཧ་ལམ་སླེབས་ས་མ་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་འདི་ངའི་སྙན་ངག་དེ་འདྲས་ག་ཚོད་བར་ད་སྙན་ངག་ག་ལ་གང་འཚམ་ཡོད་རེད། ད་བསྒྱུར་མ་ཐུབ་པ་ང་རང་ད་འདི་ང་རང་བློ་ལ་ཕྱིན་པ་བློ་ལ་ཕྱིན་ཨ་ནི་སེམས་འགུལ་ཆེན་པོ་ཐེབས་པ་ཡིན་པ་ཡིན་ནའི་ད་འདི་བསྒྱུར་མ་ཐུབ་པ་འདི་འདྲས་ཧ་ལམ་མང་པོ་འདུག་ད་ཁྱེད་རང་གི་དེབ་འདི་ད་དབྱིན་ཇི་ནང་ལ་བསྒྱུར་ཚར་བའི་རྗེས་ལ་ཅིག་དབྱིན་ཇི་ནང་ཀློག་མཁན་ག་འདྲས་ཡོང་གི་འདུག་ཅིག་ད་རྒྱལ་སྤྱིའི་སྒང་ལ་བྱས་ཟིན་ན་རེད། ད་ཕྱི་རྒྱལ་དང་ཅིག་བོད་པ་དབྱིན་ཇི་ཀློག་མཁན་ཚོ་ཅིག་ཐུགས་སྣང་འདྲ་པོ་ག་འདྲས་ཡོང་གི་འདུག་དེ་དཔེ་མི་སྲིད་པའི་དོ་སྣང་ཆེན་པོ་ཡོང་གི་འདུག་དེ་གི་གསལ་པོ་ཅིག་ག་རེ་ཞུས་པ་ཡིན་ན་ང་ཚོ་སྤྱིར་བཏང་བོད་སྨྱུག་དཔེ་སྐྲུན་ཁང་གི་དེབ་བཏོན་པ་ཡིན་ན་ང་ཚོས་རྒྱལ་སྤྱིའི་ནང་ལ་ཕར་བཀྲམ། ཨ་ནི་ལྷག་པར་དུ་རྒྱ་གར་ནང་ལོགས་ལ་ཡོད་པའི་གསར་འགྱུར་བརྒྱུད་ལམ་ཁག་དང་དུས་དེབ་ཁག་དེ་གས་ལ་ང་ཚོས་ད་དེ་བསྐྱར་ཞིབ་བྱུང་ན་བསམ་བྱས་དེབ་ག་ལ་གང་འཚམ་ཞིག་བཏང་གི་ཡོད་རེད། དེའི་ནང་ལོགས་ལ་ཉི་མའི་ལན་བུ་བསྲེགས་པ་དེ་ད་ལྟ་བར་དུ་བོད་པ་དང་རྒྱ་གར་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་དཔྱད་ཞིབ་ ཐེངས་ལྔ་ལྷག་བྱས་ཡོད་རེད། དེ་བྱེད་དུས་ཙང་ནས་དེ་ལ་ཨ་ནི་དབྱིངས་ཧ་ལམ་ཡག་པོ་འདུག་ད་ག་ནང་བཞིན་ང་དེ་རིང་ཁ་སང་བོད་པ་གཞོན་སྐྱེས་དེ་ལ་ཐུག་པ་ཡིན་ན་ཨོ་ད་འདི་Burning the Sun's Braids ཉི་མའི་ལན་བུ་དེ་ཀློག་བྱས་ང་སེམས་འགུལ་ཞེ་པོ་ཞིག་ཐེབས་སོང་། འདི་ནང་ལོགས་ལ་ཨ་ནི་ཁྱེད་རང་གི་བོད་ཡིག་འདི་ཨ་ནི་ཨིན་ཇི་ནང་དེ་འདྲས་བསྒྱུར་ཤག་ཨ་ནི་འདི་ལྷག་པར་དུ་འདི་ནང་ལོགས་ལ་སྐད་ཡིག་ཤན་སྦྱར་ཡོད་རེད་བ། མདུན་ལ་ཨིན་ཇི་གི་བསྒྱུར་དེ་བྱས། རྒྱབ་ལོགས་ལ་བོད་ཡིག་བཞག་པ་སོང་ཙང་ཨ་ནི་འདི་དཔེ་མ་སྲིད་པ་ཕན་ཐོགས་པོ་འདུག་ཨ་ནི་འདི་དཔེར་ན་ཨ་ནི་སྙན་ངག་གི་བཅུད་ཙམ་མ་ཡིན་པ་དེ་རིང་ཁ་སང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཅིག་བོད་པ་ཁ་འཐོར་ཕྱིན་པ་སོང་ཙང་བོད་ཡིག་སྦྱང་མཁན་མང་པོ་ཞེ་པོ་ཡོད་རེད་བ། རེད། བོད་ཡིག་སྦྱང་མཁན་ཚོ་ལ་ཨ་ནི་བོད་ཡིག་འདི་ཀློག་ཨ་ནི་འདི་ཨིན་ཇི་ནང་ལ་ཀློག་ཨ་ནི་འདི་མཚུངས་བསྡུར་བྱེད་དུས་ཙང་ནས་ཨ་ནི་ག་ཚོད་བར་ད་གོ་བ་ལེན་ཐུབ་པའི་ལ་ཁྱད་པར་ཡོད་པ་མ་ཟད་ཨ་ནི་སྐད་ཡིག་སྦྱང་མཁན་ལ་དེ་ནས་ག་རེ་ཕན་ཐོགས་པོ་འདུག་དེ་འདྲས་གསུང་མཁན་མང་པོ་འདུག་ལགས། ལགས་སོ། ཨ་ནི་ཁྱེད་རང་དེ་ད་རྩོམ་དེ་ཚོ་ཅིག་བསྒྱུར་བའི་བརྒྱུད་རིམ་ནང་ལ་ཅིག་སྐུ་ངལ་ཁག་ཤོས་འདྲ་པོ་དེ་ག་རེ་བྱུང་སོང་། ཅིག་བག་ཆགས་ཟབ་ཤོས་འདྲ་པོ་དེ། ད་དཀའ་ལས་ཁག་ཤོས་ད་ཁོ་རང་ཚོ་བོད་ནང་ལོགས་ནས་རྩོམ་པ་པོ་13གྱི་སོ་སོ་སོའི་རྒྱབ་ལྗོངས་མ་འདྲ། མྱོང་ཚོར་མ་འདྲ། ཨ་ནི་སྐད་ཡིག་གི་འགྲོས་མ་འདྲ། སྙན་ངག་གི་ཚད་མཐོ་ལོས་མ་འདྲ་མ་འདྲ་རེད་བ། ད་འདི་ང་སྒྱུར་པ་པོ་གཅིག་རེད་བ། རེད། རྩོམ་པ་པོ་13རེད་བ། ད་རྩོམ་པ་པོ་13གྱི་སེམས་ཁམས་ནང་ལ་འཛུལ་ཅིག་ངས་ག་ཚོད་མོ་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་ཡིན་ནའི་འདི་སླེབས་ཧ་ལམ་ཁག་པོ་རེད་བ། ང་དཀའ་ལས་ཁག་ཤོས་འོ་འདི་བྱུང་སོང་། དཔེར་ན་ཆ་བཞག་ན་སྐྱབས་ཆེན་བདེ་གྲོལ་གྱི་བྲིས་ཡས་ཀྱི་འགྲོས་ཤིག་ཡོད་རེད་བ། འདི་དང་ཨ་ནི་རེ་རྐང་གླིང་དང་ཐེབས་རང་ཁོ་རང་ཚོ་དཔེ་ལོགས་ཀ་རེད་བ། རེད། སྤྱིར་བཏང་བོད་ལ་བཞུགས་ཨ་ནི་དགུང་ལོ་ཆ་དང་། ཆབ་སྲིད་དང་སྤྱི་ཚོགས་ཀྱི་གནས་སྟངས་འདྲ་འདྲ་རེད་དེ། ཡིན་ནའི་འདི་གི་མི་སོ་སོའི་གི་རྩོམ་ལུགས་དེ་མ་འདྲ་རེད་བ། རེད། ང་སྒྱུར་པ་པོ་གཅིག་གིས་ཨ་ནི་རེ་རྐང་གླིང་གི་ཁོ་རང་གི་ལུགས་འདི་སླེབས་པ། སྐྱབས་ཆེན་བདེ་གྲོལ་གྱི་ལུགས་འདི་སླེབས་པ། ཡང་ཐེབས་རང་གི་ཁ་སང་བ་བྲིས་སྟངས་ཀྱི་རྩལ་ཆེ་བ་འདི་སླེབས་པ། རེད། འདི་ད་ང་རང་ཁག་པོ་རུ་བྱུང་སོང་བསམ་གྱི་འདུག་ཡིན་ནའི་ང་རང་གིས་འབད་བརྩོན་བྱས་པ་ཡིན། གཅིག་དེ་རེད། གཉིས་པ་དེ་ཐ་སྙད་མང་པོ་ཞེ་པོ་ཡོད་ར་བོད་པའི་བོད་ཡིག་ནང་ལོགས་ལ། ད་འདི་བོད་ཡིག་ནང་ལོགས་ལ་ཐ་སྙད་ཡོད་དོ་ཅོག་ཅིག་ཨ་ནི་ཨིན་ཇི་ནང་ཧ་ལམ་སླེབས་ཁག་པོ་རེད། གང་ཡིན་ན་སྐད་ཡིག་ཁོ་རང་ལོགས་ཀ་རེད་བ། རེད། རིག་གཞུང་ལོགས་ཀ་རེད་བ། རེད། རྒྱབ་ལྗོངས་ལོགས་ཀ་རེད་བ། རེད། བོད་པའི་གི་ཐ་སྙད་མང་པོ་ཅིག་བོད་པའི་སྲོལ་རྒྱུན་དང་ཨ་ནི་རིག་གཞུང་དང་ཨ་ནི་གོམས་གཤིས་ཡུལ་སྲོལ་གོམས་གཤིས་མང་པོ་ཅིག་ལ་འདྲེས་བསྡད་ཡོད་རེད་བ། རེད། དཔེར་ན་ཆ་བཞག་ན་རེད། ཁ་ས་དེ་ཐེབས་རང་གི་སྙན་ངག་བཙན་པོའི་རལ་གྲིའི་ཐོག་དང་འདི་ནང་ལོགས་ལ་ཤེས་ལྡན་ནང་འཁྲུག་འཁྱེར་བའི་གདོང་དམར་བ་ཟེར་ཡོད་རེད་བ། རེད། དེ་ཤེས་ལྡན་ནང་འཁྲུག་ཟེར་དུས་ཙམ་ཨིན་ཇི་ནང་ལ་དཔེ་ཧ་ལམ་འགྱུར་ཁག་པོ་རེད་ད། དེ་ཨ་ནི་ལོ་རྒྱུས་མང་པོ་ཞེ་པོ་ཅིག་འདྲེས་བསྡད་ཡོད་རེད་བ། རེད། དེ་ཟེར་དུས་ཙམ་ཨ་ནི་འདི་ནང་ལོགས་ལ་ད་ཨིན་ཇི་གི་ཤེས་ལྡན་ནང་འཁྲུག་ཟེར་དེ་ཨིན་ཇི་གི་ཚིག་དེ་འདྲ་བོ་ཅིག་ཚད་རེད་བ། ཨ་ནི་འདི་འོག་ལ་ཨ་ནི་ཞབས་མཆན་རིང་པོ་ཞིག་བརྒྱབ་པ་མ་གཏོགས་གཞན་པ་ཁག་པོ་ཞེ་པོ་ཞིག་རེད་ཤག་རྒྱུ་རེད། དེ་འདྲས་ཀྱི་ཐ་སྙད་དེ་འདྲས་མང་པོ་ཡོང་གི་འདུག་ལགས། ལགས་སོ། ཨ་ནི་བུ་ཆུང་ལགས་ད་འདི་བོད་ཡིག་ནས་ཨིན་ཇི་ལ་བསྒྱུར་བ་རེད། དེ་འདྲས་སོང་ཙང་ད་ཡང་འདི་བོད་ཡིག་དང་ཤན་སྦྱར་བཀོད་ཡོད་པ་རེད་པ། བོད་ཡིག་དེ་འདི་གཞུག་གུ་ལ་བཞག་ཡོད་རེད། ཨ་ནི་ཁྱེད་རང་རྩོམ་པ་པོ་ཅིག་རེད། ཨ་ནི་ལོ་ཙཱ་བ་རེད། དེ་ནས་རྩོམ་འབྲི་ལ་བསྐྱར་ཞིབ་གནང་གི་ཡོད་རེད་པ། བསྐྱར་ཞིབ་གནང་དཔྱད་བརྗོད་བྲིས་གནང་གི་ཡོད་རེད། དཔྱད་བརྗོད་བྲིས་གནང་གི་ཡོད་ཙང་ཡང་སླར་ཡང་ད་བོད་ཡིག་ཀློག་མཁན་དེ་ཚོ་ལ་ད་ཁྱེད་རང་གིས་འདི་བདམས་གནང་བའི་བསྒྱུར་གནང་བའི་རྩོམ་དེ་གི་དེ་ཅིག་ངོ་སྤྲོད་འདྲ་པོ་ཞིག་གནང་དགོས་ན་དེ་བསྐྱར་ཞིབ་པ་ཅིག་གི་ངོས་ནས་ཅིག་ངོ་སྤྲོད་འདྲ་པོ་ཅིག་ག་འདྲས་གནང་ས་རེད་རྩོམ་དེ་གི། འདི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། མི་རབས་གསུམ་པའི་གི་སྙན་ངག་དང་རྩོམ་འབྲི་མཁན་ཅིག་ཡོད་རེད་བ། དེ་ཡི་ཚོར་བ་མ་འདྲ་ཞེ་པོ་ཅིག་རེད་བསམ་གྱི་འདུག་ང་རང་གི་དགའ་མོས་ཡོད་མི་རབས་གསུམ་པའི་སྙན་ངག་པ་དང་ཨ་ནི་ད་ལྟ་བོད་ནང་ལོགས་ལ་ཡོད་པའི་ད་འདི་གི་རྗེས་ཀྱི་མི་རབས་ད་སྙན་ངག་ད་ལྟ་སྙན་ངག་དང་རྩོམ་གྱི་ལམ་ལུགས་ལ་ཞུགས་བཞིན་པའི་གི་ཨ་ནི་མི་རབས་གསར་པ་ཡོད་རེད་བ། ཁོ་རང་ཚོ་ང་དཔེ་དགའ་པོ་ཡོད་ཅེས་དང་། ག་ཟེར་དུས་ཙང་ཁོ་རང་ཚོའི་རྩོམ་ལུགས་རྩོམ་ཡས་མང་ཆེ་ཅིག་ག་ཟེར་རེད། ཡི་གེ་ཞེ་པོ་ཅིག་རྒྱན་དཔེ་གྲ་རྒྱས་པོ་དང་དེ་འདྲས་མེད་པ་གང་ཞིག་ལ་ཉམས་མྱོང་རང་དབུས་སུ་ཡག་ཅིག་བྲིས་གནང་གི་འདུག་བ། འདི་གལ་ཆེན་པོ་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ང་རང་ཚོ་ད་ལོ་50 60 70 100གི་རྗེས་ལ་ཨ་ནི་རྒྱབ་བཤིག་རྒྱབ་ཅིག་ཡར་བལྟས་པ་ཡིན་ན། ད་ལྟའི་སྐབས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དང་ཆབ་སྲིད་ཀྱི་གནས་སྟངས་མིའི་སེམས་ཁམས་ཀྱི་གནས་སྟངས་འདི་ཡི་གེ་རྒྱན་རྒྱས་པོ་ཞིག་སྤྲོས་བྱས་ཨ་ནི་སྙན་པོ་ཞིག་བྲིས་པ་ཡིན་ན་ཧ་ལམ་རྟོགས་ཁག་པོ་ར་ཞིག་རེད། དེའི་ནང་ལོགས་ལ་མིའི་གི་ཚོར་བ་དགོས་ཀྱི་རེད། སྤྱི་ཚོགས་ཀྱི་གནས་སྟངས་དགོས་ཀྱི་རེད། མིའི་གི་སེམས་ཁམས་ཀྱི་གནས་སྟངས་མཚོན་དགོས་ཀྱི་རེད། འདི་ཁོ་རང་ཚོ་རྩོམ་ནང་ལོགས་ལ་མཚོན་གྱི་འདུག་བ། དེ་ཟེར་དུས་ཙང་ནི་ཨ་ནི་མ་འོངས་པ་གི་ལོ་རྒྱུས་བོད་ཀྱི་ལོ་རྒྱུས་ལ་ལྟ་མཁན་ཡིན་པ་ཡིན་ནའི་འདྲ་འདུག་རྩོམ་རིག་སྒྱུ་རྩལ་ལ་ལྟ་མཁན་ཡིན་པ་ཡིན་ནའི་འདྲ་འདུག་ཁོ་རང་ཚོས་དཔྱད་ཞིབ་བྱས་ཅིག་ཡར་བལྟས་པ་ཡིན་ན་དེའི་ནང་ལོགས་ལ་ལན་མང་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ལོ་རྒྱུས་ཀྱི་ཆ་ཤས་རེད་བ། ལོ་རྒྱུས་ཀྱི་དཔང་པོ་རེད་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི་ཁོ་རང་ཚོའི་རྩོམ་ཡས་དེ་ལ་སྤྱིར་བཏང་རྩོམ་ལུགས་དེ་ལ་ང་རང་ཨ་ནི་དགའ་མོས་ཡོད། ཨ་ནི་རྗེས་སུ་རང་ཞུ་གི་ཡོད་ནོ། ད་བོད་ནང་ལ་སྙན་ངག་འབྲི་མཁན་དེ་ཚོ་ད་དཔེ་ལྟ་ས་དེ་མང་ཆེ་ད་རྒྱ་ཡིག་ནང་ལྟ་གི་ཡོད་རེད་པ། རེད་རེད། ཡིན་ན་ཡང་ད་ཕྱི་རྒྱལ་ཁག་གི་རྩོམ་དེ་འདྲ་རྒྱ་ཡིག་ལ་བསྒྱུར་དེ་ནས་དཔེ་ལྟ་གི་ཁོ་བརྒྱུད་ནས་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ཁྱེད་རང་གིས་དེ་གཟིགས་དུས་ཅིག་ཕྱི་རྒྱལ་ཁག་ག་བ་ག་བ་ནས་ཅིག་དཔེ་འདྲ་ཞིག་ལེན་གི་འདུག་རྒྱ་ཡིག་བརྒྱུད་ནས། ཁོ་རང་ཚོ་མང་པོ་ཅིག་འདུག་དཔེར་ན་ཆ་བཞག་ན་གཅན་མེ་སྟག་གིས་ཁོ་རང་གི་དེབ་ནང་ལོགས་དེ་འདྲ་བྱས་འདུག་ ཨ་ནི་ཧྥ་རན་སི་གི་རྩོམ་པ་པོ་དང་སྙན་ངག་པ་གྲགས་ཅན་བོ་ཌི་ལི་ཡ་ཟེར་དེ་འདྲ་ཡོད་རེད། ད་ག་ནང་བཞིན་གྱི་ལྷོ་ཨ་མི་རི་ཀའི་གི་རྩོམ་པ་པོ་ཧོ་ཧེ་ལུའི་བོར་གེ་ཟེར་དེ་འདྲ་ཡོད་རེད། ད་དེ་འདྲའི་གི་མཚན་མང་པོ་ཞེ་པོ་ཁོ་རང་རྩོམ་ནང་ལ་མཇལ་འདུག་དེ་ཟེར་དུས་ཙ་ནས་ཁོ་རང་ཧྥ་རན་ཆི་དེ་མཁྱེན་གྱི་མ་རེད་བ། ཅན་མེ་ཏག་བོད་ལ་བཞུགས་ཡོད་པ་སོང་ཙང་དབྱིན་ཇི་མཁྱེན་གྱི་མ་རེད། ཡིན་ནའི་ཁོ་རང་གི་དེ་གའི་ཀློག་ཡ་དེ་གའི་མང་ཆེ་རྒྱ་ཡིག་ལ་བསྒྱུར། རྒྱ་ཡིག་ནས་ཨ་ནི་གཅིག་བྱས་ན་བོད་ཡིག་ལ་བསྒྱུར། དེ་མིན་ན་རྒྱ་ཡིག་རང་ལ་ཀློག་གི་ཡོད་པ་འདྲ་བོ་འདུག་གང་ལ་འདི་མིང་འབྲི་སྟངས་བྱེད་ཡོད་རེད་བ། མིང་འབྲི་སྟངས་དེ་མང་ཆེ་ཞིག་རྒྱ་གི་ཅིག་ག་ཚོད་བ་ད་ཕིན་ཡིན་ཐོག་ནས་འབྲི་སྟངས་བྱེད་ཡོད་རེད་བ། འདི་ཨ་ནི་སླད་ཅིག་ཨ་ནི་མིང་དེ་མཚུངས་བསྡུར་ཡག་པོ་མ་བྱས་ན་ནི་གོ་ནོར་ཐེབས་ཉེན་ཁ་ཞེ་པོ་ཅིག་འདུག་བ། དེའི་གི་ཐོག་ནས་ཨ་ནི་ཡིན་ནའི་ཁོ་རང་ཚོས་ད་མ་འདྲ་མ་འདྲ་འདུག་རྩོམ་པ་པོ་མ་འདྲ་མ་འདྲ་གི་ཨ་ནི་ཕྱིའི་གི་རྒྱལ་སྤྱིའི་རྩོམ་པ་པོ་མ་འདྲ་མ་འདྲ་ནས་ཨ་ནི་སེམས་འགུལ་ཐེབས་སོང་། དེ་འདྲའི་གི་ག་ཚོད་བ་ད་ཅིག་དབྱིངས་ཞུགས་ས་དང་ཨ་ནི་སེམས་འགུལ་ཐེབས་ས་གི་ཨ་ནི་རྩོམ་པ་པོ་མ་འདྲ་མ་འདྲ་མཇལ་འདུག་ནོ། ལགས་སོ། ཨ་ནི་བུ་ཆུང་ལགས་ད་ཅི་དེ་དེབ་འདི་འདྲ་ཅིག་བསྒྱུར་དགོས་ཡ་གི་ཅིག་ག་རེ་ཟེར་ད་རྟེན་འབྲེལ་འགྲིག་སྟངས་འདྲ་བོ་ཅིག་དང་པོ་དགོངས་པ་བཞེས་དུས་ཅིག་ཁོ་བོད་པའི་གི་དཀའ་ངལ་སྒང་ནས་ཁྱེད་རང་ཅིག་དགོངས་པ་བཞེས་ཀྱི་འདུག་ད་སྲིད་དོན་ད་དེ་ཚོ་དཀའ་ངལ་སྒང་ནས་བཞེས་ཀྱི་འདུག་ཡང་ཅིག་ཁ་ཅིག་གིས་ཅིག་ལྟ་སྟངས་འདྲ་བོ་བྱས་ན་ད་སྒྱུ་རྩལ་དང་དེ་ཚོ་ལས་ཀ་བྱེད་མཁན་ཡིན་ན་ཧ་ལམ་ཅིག་ང་ཚོ་གི་དཀའ་ངལ་དང་ཆབ་སྲིད་དེ་ལ་ཅིག་གཡོལ་ནས་དེ་ཁོ་གཉིས་དེ་གཉིས་བར་འབྲེལ་བ་མེད་རྒྱུ་འདྲ་བོ་ཅིག་དེ་འདྲའི་ངོས་འཛིན་གནང་མཁན་དེ་འདྲའི་འདུག་བ། ད་སྒྱུ་རྩལ་དང་ཅིག་སྲིད་དོན་གཉིས་ཀ་ཅིག་སོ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 ་ཡིན་པའི་བཟོ་འདྲ་བོ་ཅིག་ད་སྒྱུ་རྩལ་ཡིན་ན་སྒྱུ་རྩལ་རྐྱང་པ་ཅིག་བྱས་ན་འགྲིག་གི་ཡོད་པ་བསམ་དེ་འདྲའི་དགོངས་པ་བཞེས་མཁན་དེ་འདྲའི་ཡོད་རེད། ཁྱེད་རང་དེ་གཉིས་བར་ལ་ཅིག་ག་འདྲ་འདྲ་བོ་ཅིག་དགོངས་པ་བཞེས་ཀྱི་ཡོད་ན། ད་དེ་ག་ཟེར་བ་རེད། དེ་སོ་སོ་སོ་གཅིག་ད་མི་སྒེར་སོ་སོའི་བསམ་བློ་བཏང་སྟངས་རེད་བ། གཉིས་པ་དེ་སྒྱུ་རྩལ་གྱི་ལས་ལ་ཞུགས་མཁན་དེ་གི་གནས་བབ་ལ་གཞིགས་བྱས་བཀའ་མོལ་གནང་དགོས་པ་རེད་བ། དཔེར་ན་ཆ་བཞག་ན་སྒྱུ་རྩལ་པ་འགའ་ཤས་ཅིག་གིས་སོ་སོ་སོ་སྡིངས་ཆ་དེ་ཚད་མཐོ་པོ་ཡོང་ཡའི་ཆེད་དུ་ཆབ་སྲིད་དང་ཐད་ཀར་འབྲེལ་བ་མེད་གསུངས་པ་ཡིན་ན་སྡིངས་ཆ་ཐོབ་ཡས་དང་ཡང་ཚད་མཐོ་རུ་བཏང་ཡས་ཀྱི་ཁྱད་པར་ཡོད་རེད་བ། ད་ང་རང་གི་བསམ་བློ་བཏང་སྟངས་ཆ་བཞག་པ་ཡིན་ན་ང་ཚོ་དཔེར་ན་ནང་པ་སངས་རྒྱས་པའི་རྟེན་འབྱུང་གི་ལྟ་བ་བྱེད་ཡོད་རེད་བ། འདུ་བྱེད་ཚང་མ་གཅིག་ལ་གཅིག་བརྟེན་རེད་བ། ཆབ་སྲིད་ལ་ནི་ལོགས་སུ་དབྱེ་བ་འབྱེད་ཡོད་མ་རེད། ངའི་འཚོ་བ་ལ་ནི་ལོགས་སུ་དབྱེ་ཡོད་མ་རེད། འཐབ་རྩོད་ལ་ནི་ལོགས་སུ་དབྱེ་བ་འབྱེད་ཡོད་མ་རེད། རིག་གཞུང་ལ་ནི་ལོགས་སུ་དབྱེ་བ་འབྱེད་ཡོད་མ་རེད། སྐད་ཡིག་ལོགས་སུ་དབྱེ་བ་འབྱེད་ཡོད་མ་རེད། འདི་ག་ཚང་མ་གཅིག་ལ་གཅིག་བརྟེན་རེད་བ། ང་ཚོ་ལ་ཆབ་སྲིད་དཀའ་ངལ་འཕྲད་ཙང་ད་ལྟ་བོད་ཀྱི་སྐད་ཡིག་དང་སྒྱུ་རྩལ་འདི་ག་ཚང་མ་ད་ཉག་ཕྲ་བའི་གནས་ལ་བབས་རེད་བ། དེ་ཟེར་དུས་ཙང་ནི་དེ་གཉིས་ཨ་ནི་མཐའ་གཅིག་ཏུ་ཁ་བྲལ་བ་ཡིན་ན་ང་རང་གི་ཐོག་བསམ་བློ་བཏང་བ་ཡིན་ན། ཏིས་སྐབས་འགའ་ནས་ཡང་ཏིས་ཁྱད་མཚར་པོ་འདྲ་བོ་མཐོང་གི་འདུག་ད་ཡིན་ནའི་ལས་ད་གིན་ངས་གོང་དུ་ཞུས་པ་ནང་བཞིན་གྱི་སྒྱུ་རྩལ་པ་སོ་སོ་སོའི་བསམ་བློ་བཏང་སྟངས་རེད་བ། གཅིག་དེ་རེད། གཉིས་པ་དེ་སྒྱུ་རྩལ་གྱི་ལས་ལ་ཞུགས་རྗེས་ཨ་ནི་འབྲས་བུ་ཞིག་དགོས་ཀྱི་ཡོད་རེད་ད། འབྲས་བུ་དེ་ཨ་ནི་མི་རིགས་ཀྱི་ལ་རྒྱ་མཚོན་པ་ཅིག་རེད་པས་མ་རེད། ཨ་ནི་སྒྱུ་རྩལ་གྱི་དེ་ལམ་ལ་ཞུགས་རྗེས་བོད་ཀྱི་བརྩམས་སྒྲུང་ཁྲོད་པའི་ཨ་ནི་རྣམ་པ་ཞིག་ཐོན་གྱི་འདུག་ཐོན་གྱི་མི་འདུག་བོད་ཀྱི་མི་རབས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། རིག་གཞུང་གི་ཤེས་ཡོན་ཡིན་ནའི་རེད། མི་རབས་འདི་གི་ལ་རྒྱ་དང་མི་རབས་འདི་གི་བསམ་བློའི་གི་ཚབ་མཚོན་གྱི་འདུག་མཚོན་གྱི་མི་འདུག་ཟེར་བྱས་རེད་བ། དེ་ཟེར་དུས་ཙང་ནི་དེ་གའི་ཚང་མ་གནས་སྟངས་དང་འབྲེལ་བ་ཡོད་རེད་བ། ང་ཚོ་ད་ལྟ་བཙན་བྱོལ་ལ་གནས་སྟངས་ག་རེ་དེ་ཆབ་སྲིད་དཀའ་ངལ་འཕྲད་ཙང་བྱུང་བ་རེད་བ། ང་རང་གི་ལྟ་ཚུལ་ན་དེ་གའི་ཚང་མ་ཁ་འདྲ་བོ་སྤྲད་ནི་བཀའ་མོལ་གནང་དེ་སྐབས་འགའ་ནས་ཡང་ག་རེ་ཟེར་དགོས་རེད། རྙོག་དྲ་ཚ་པོ་ར་ཞིག་མཐོང་གི་འདུག་ཨ་རེད། ཨ་ནི་ད་འདི་དེབ་དེ་ད་བསྒྱུར་ཚར་བའི་རྗེས་ལ་ཡང་བསྐྱར་དེ་བོད་ནང་གི་རྩོམ་དེ་འདྲ་བསྒྱུར་ཡ་བྱུང་ཡོད་ན། ཡང་ཅིག་མ་འོངས་པ་ལ་དེ་འདྲ་བསྒྱུར་ཡ་འཆར་གཞི་ཡོད་ན། དེ་བསྒྱུར་ཚར་བའི་རྗེས་ལ་རྩོམ་མང་པོ་ཞིག་བསྒྱུར་ཡོད་རེད། སྙན་ངག་མང་པོ་ཞིག་བསྒྱུར་ཡོད་རེད། ཡིན་ནའི་འདི་གའི་ཚང་མ་རེ་མདོ་ས་གཙང་གི་དྲ་རྒྱའི་ནང་ལ་མཇལ་ཡོད་རེད། རེ་མདོ་ས་གཙང་ཟེར་དུས་ཙང་ནི་ཧའི་པིག་པི་ཨོ་ད་ཨིང་ལན་ན་བཞུགས་མཁན་གྱི་བདེ་ཆེན་སྤེན་པ་ལགས་ཀྱིས་འགོ་ཁྲིད་གནང་བའི་དྲ་རྒྱ་ཞིག་ཡོད་རེད། འདི་ནང་ལ་མང་པོ་ཞིག་ཡོད་རེད། འདི་དྲ་རྒྱ་ད་ག་རང་ཨ་ནི་བོད་ནང་ལོགས་ཀྱི་རྩོམ་རིག་སྒྱུ་རྩལ་དང་གཞས་ཀྱི་སྒྱུ་རྩལ་དང་དེ་འདྲའི་རང་གི་ཆེད་དུ་ཨ་ནི་བཙུགས་གནང་བའི་དྲ་རྒྱ་ཅིག་རེད། འདི་ནང་ལ་མང་པོ་ཅིག་ང་རང་གིས་བསྒྱུར་མྱོང་། ཨ་ནི་མ་འོངས་པ་ལ་ད་ག་རེ་ཟེར་དགོས་རེད། དེ་བསྒྱུར་ཡས་ཀྱི་ད་ལྟའི་ཆ་ལ་དམིགས་བསལ་བསམ་བློ་ད་མེད། ད་ཡིན་ནའི་སྙན་ངག་མང་པོ་ཅིག་མཇལ་གྱི་འདུག་དྲ་རྒྱའི་ནང་ལ་མཇལ་གྱི་འདུག་དེབ་ནང་ལ་མཇལ་གྱི་འདུག་ཨ་ནི་རབ་ཏུ་བྱུང་བ་ཡིན་ན་ག་རེ་ཟེར་དགོས་རེད། ད་དེ་ལས་ཏོག་ཙམ་སྤུས་དག་པ་དང་ཚད་མཐོ་བ་དང་ཨ་ནི་ཅིག་ཕུན་སུམ་ཚོགས་པ་འདྲ་བོ་ཅིག་བྱུང་ན་བསམ་པའི་བསམ་བློ་དེ་ཡོད། ད་ཡིན་ནའི་ད་ལྟ་དངོས་སུ་ག་རེ་ཟེར་དགོས་རེད། ད་འཆར་གཞི་འདི་ཡིན་ཟེར་ངས་ཞུ་ཐུབ་མི་འདུག་ན། ལགས་སོ། ད་ང་དྲི་བ་མཐའ་མ་འདི་ཡིན། ད་བུ་ཆུང་ལགས་ཉི་མའི་ལན་བུ་སྲེག་པ་ཟེར་མཁན་འདི་ད་ཀློག་པ་པོ་ཚོ་ལ་ཅིག་དཔེ་ཚིག་ཐུང་ཐུང་ཅིག་ནང་ངོ་སྤྲོད་ཅིག་གནང་ན་ག་འདྲ་ཞིག་གནང་ས་རེད། ད་འདི་ང་རང་ཚོ་དཔེར་ན་ཆ་བཞག་ན་རང་དབང་ལུང་པ་ལ་བསྡད་མཁན་ཡིན་པ་ཡིན་ན་བོད་རིགས་རྒྱལ་སྤྱིའི་བོད་རིགས་ཀྱི་ཨ་ནི་མགྲིན་ཚབ་པ་ཡིན་གསུང་གི་ཡོད་རེད་བ། རྒྱལ་སྤྱིའི་བོད་ནང་ལ་ཡོད་པའི་རྒྱལ་སྤྱིའི་བོད་མི་མང་གི་མགྲིན་ཚབ་པ་ཡིན་པ་ཡིན་ན་ཁོང་ཚོའི་གནས་སྟངས་དེ་རྟོགས་དགོས་ཀྱི་ཡོད་རེད་བ། ད་ལྟ་ང་ཚོས་ཁོང་ཚོའི་གནས་སྟངས་རྟོགས་ཡ་ལ་སྔོན་མ་ཡིན་ན་བོད་ལ་འགྲོ་ཐུབ་ཀྱི་རེད། ཕ་ནས་ཚུར་ཕེབས་ཐུབ་ཀྱི་རེད། ད་ལྟ་དེའི་གི་ལམ་ལུགས་དེ་ཡོད་མ་རེད། དེ་ནི་ཡིན་པ་སོང་ཙང་ཨ་ནི་ང་ཚོ་ལ་ཡོད་པ་དེ་སྒྱུ་རྩལ་གྱི་ལམ་དེ་མ་གཏོགས་ཧ་ལམ་ཡོད་མ་རེད། བོད་ནང་ལོགས་ལ་བཏང་བའི་གཞས་དེ་གིས་ང་ཚོ་བཙན་བྱོལ་ལ་ཉན་ཐུབ་ཀྱི་ཡོད་རེད། བོད་ནང་ལོགས་ལ་བྲིས་པའི་དེབ་དེ་གིས་ང་ཚོ་ཀློག་ཐུབ་ཀྱི་ཡོད་རེད། བོད་ནང་ལོགས་ལ་བཀའ་མོལ་གནང་བ་དེ་གིས་ང་ཚོ་གོ་ཐུབ་ཀྱི་ཡོད་རེད་བ། ད་འདི་གི་སྒྱུ་རྩལ་གྱི་ལམ་འདི་ད་ལྟ་ང་ཚོའི་འབྲེལ་བ་ཁོ་ན་དེ་ཡིན་པ་སོང་ཙང་ཨ་ནི་འདི་གི་སྒྱུ་རྩལ་གྱི་ག་རེ་འདི་གི་ལམ་དེ་ནང་ལོགས་ལ་ཨ་ནི་ཟམ་པ་ཆུང་ཆུང་གཅིག་ཉི་མས་ལན་བུ་བསྲེགས་པ་ཟེར་དེ་ང་རང་གི་རེད་བསམ་གྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི་བཙན་བྱོལ་ལ་ཡོད་མཁན་ཚོས་ཨ་ནི་བོད་ཡིག་ཤེས་ཀྱི་ཡོད་ན་བོད་ཡིག་ནང་ལ་ཀློག་ཡ་ཡོད་རེད། ཨིན་ཇི་མཁྱེན་གྱི་ཡོད་ན་ཨིན་ཇི་ནང་ཀློག་ཡ་ཡོད་རེད། ཨིན་ཇི་དང་བོད་ཡིག་གཉིས་ཆ་མཁྱེན་གྱི་ཡོད་ན་ཨིན་ཇི་དང་བོད་ཡིག་གཉིས་ཆ་ནང་ཀློག་བྱས་མཚུངས་བསྡུར་གནང་ཡ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་འདི་ཀློག་དགོས་དེ་ཧ་ལམ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་དུས་ཚོད་དབང་གིས་ང་གཉིས་དེ་རིང་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། ཨ་ནི་བུ་ཆུང་ལགས་ང་ཚོ་ལས་རིམ་ནང་ཕེབས་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། གོང་དུ་བཅར་འདྲི་ཞུ་ས་རྩོམ་པ་པོ་དང་ལོ་ཙཱ་བ་བུ་ཆུང་བསོད་ནམས་ལགས་རེད། ལྷན་རྒྱས་ནས་ང་ཚོ་དཔེ་ཀློག་ལེ་ཚན་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།